ད་སྐད་ཡག་པོ་ཡོང་བའི་རེ་བ་ཡོད་ད། ཡ་བཀྲ་ཤིས་བདེ་ལེགས། གསན་གྱི་འདུག་པས། སྐད་ཡག་པོ་གོ་གི་འདུག་པས། སྐད་ཡག་པོ་གོ་གི་ཡོད་ན། ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཡག་པོ་འདུག་ལགས་སོ། ད་གྲོས་ཚོགས་དང་འབྲེལ་བའི་ཐོག་ནས་རོ། མི་མང་དཀྱུས་མ་གཅིག་གི་བསམ་བློ་བཏང་སྟངས། ད་མི་མང་དཀྱུས་མ་བོད་མི་མང་དཀྱུས་མ་གཅིག་དང་བོད་ལ་དངོས་གནས་ཁོ་རང་སེམས་ཤུགས་དང་ཤ་ཚ་སྙིང་རྗེ། ཨ་ནི་བོད་མི་རིགས་དང་རྒྱལ་ཁབ་ལ་ཨ་ནི་ཐུགས་སྣང་ཡོད་མཁན་གྱི་མི་ཚོ་གིས་ག་རེ་བསམ་གྱི་ཡོད་རེད། གྲོས་ཚོགས་ཚོགས་མ་ཐུབ་ནས་ཉི་མ་བཞི་པ་དེ་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། གང་ཡིན་ཟེར་ན། གནད་འགག་རྒྱ་མི་སོ་པ་དང་མཉམ་དུ་ལག་འབྲེལ་བྱེད་པའི་གི་གནད་འགག་ཅིག་ཆགས་ཡོད་རེད། འདིའི་རྗེས་ལ་གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་མཚན་འདི། ཨ་ནི་དབུས་གཙང་གི་སྤྱི་འཐུས་དགུ་དང་། ཨ་ནི་མདོ་སྨད་ཀྱི་སྤྱི་འཐུས་10། ཨ་ནི་དེ་ནང་བཞིན་ཡུ་རོབ་ཀྱི་སྤྱི་འཐུས། དེ་ཡུ་རོབ་ཀྱི་སྤྱི་འཐུས་བྱས་ནས་ཁ་ཤས་ཅིག་ཕྱི་རྒྱལ་ཁག་གི་སྤྱི་འཐུས་ཚོ་གི་ཨ་ནི་ཚོགས་འདུ་ལ་རོ། གྲོས་ཚོགས་ཀྱི་ཨ་ནི་ཕྱི་ལོགས་ལ་ད་ད་རིང་ཚོགས་ཐུབ་ཡས་ཀྱི་གནད་དོན་སྒང་ལ་ཨ་ནི་ཚོགས་འདུ་ལ་མ་བཅར་བ་ལ་བརྟེན་ནས། གྲོས་ཚོགས་དེ་འགྲོ་ཐུབ་ཡོད་མ་རེད། དང་པོ་གྲོས་ཚོགས་འགྲོ་མ་ཐུབ་ཡས་དེ་རྒྱུ་མཚན་ག་རེ་རེད་ཅེས་ཞུ་བ་ར་ཅིག་ཡིན་ན། རྒྱ་མི་སོ་པ་དང་མཉམ་དུ་ལག་འབྲེལ་ཡོད་པའི་གི་ཨ་ནི་དེ་འདྲའི་འདི་ཁུངས་སྐྱེལ་མེད་ན། ཨ་ནི་ང་ཚོ་གྲོས་ཚོགས་ལ་བཅར་གི་མེད། བདེན་སྲུང་ངོས་ནས་འདི་ཁུངས་སྐྱེལ་བྱེད་དགོས་ཡོད། དྲི་བ་དང་པོ་དེར། དེ་ནས་གྲོས་ཚོགས་མ་བཅར་བའི་ཐོག་ནས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཨ་ནི་དེ་ལ་ཚོགས་འདུ་བསྐོངས་ནས་ཟུར་ལ། ད་ཚོགས་ཐུབ་ཡ་དང་ཨ་ནི་མི་གང་ཟག་གཞི་རིམ་མི་མང་གི་ལས་གཞི་ཅིག་ལབ་ནས་འོ་འདི་ཚོ་སྒང་ལ་བཀའ་མོལ་གནང་ཡ་གི་ཨ་ནི་ལམ་གསར་པ་ཅིག་འཚོལ་རེད། ཐབས་ཤེས་བྱེད་རེད། ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་འདི་གྲོས་ཚོགས་ཚོགས་ཡ་གི་འདོད་པ་མེད་པ་དང་གཞི་རིམ་མི་མང་གི་ཨ་ནི་གཞི་རིམ་མི་མང་གི་ལས་འགུལ་ཅིག་ཡིན་ལབ་ནས་མི་སྒེར་བ་ལ་བསྡད་དེ་ངས་ཚོགས་ཀྱི་མི་མང་རྒན་གོག་མང་པོ་ཞེ་པོ་ཅིག་མགོ་སྐོར་བསླུ་བྲིད་བ་ལ་ཚུད་བསྡད་རྒྱུ་གི་རྒན་གོག་མང་པོ་ཞེ་པོ་ཅིག་མི་སྒེར་བ་ལ་སླེབས་ཡོད་རེད། འདི་སླེབས་དུས་ཙམ་པ་ལ་ད་ཁོང་ཚོ་ལ་ཨ་ནི་བསམ་ཤེས་ཅིག་བྱེད་དགོས་འདུག་ལབ་ནས་ཚོགས་གཙོ་ཚོགས་གཞོན་གྱིས་ད་འདིའི་སྐོར་ལ་ཡང་བཀའ་མོལ་ཅིག་གནང་དགོས་འདུག་དེ་འདྲའི་བྱས་ནས་དོན་ཚན་གཉིས་ཀ་ལ་གྲོས་ཚོགས་ཚོགས་ཐུབ་ཡས་དང་ཨ་ནི་མི་མང་གི་ལས་འགུལ་དེའི་སྐོར་ལ་ཅིག་བཀའ་མོལ་གནང་དགོས་འདུག་ལབ་ནས་ཚོགས་གཙོ་ཚོགས་གཞོན་གྱིས་དེ་འདྲའི་གི་ཐུགས་སྣང་བཞེས་ནས་ཚོགས་འདུ་བསྐོངས་རེད། ཚོགས་འདུ་བསྐོངས་དུས་ཙམ་པ་ལ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་སླེབས་ཡོད་རེད། ཚང་མ། མ་སླེབས་མཁན་ཚོ་དབུས་གཙང་གི་སྤྱི་འཐུས་དགུ་དང་། ཨ་ནི་དེ་ནང་བཞིན་གྱི་ཡུ་རོབ་དང་ཕྱི་རྒྱལ་ཁག་གི་སྤྱི་འཐུས་གཉིས་གསུམ་ཅིག་སླེབས་ཡོད་མ་རེད། འདི་གིས་ག་རེ་སྟོན་གྱི་ཡོད་རེད། ར་མགོ་སྟོན་ཁྱི་ཤ་བཙོང་ལབ་ཀྱི་འདུག་བ། ར་མགོ་སྟོན་ནས་ཁྱི་ཤ་བཙོང་ལབ་ཡ་དེ་གནད་དོན་དེ་ཆགས་རེད། ཁ་སང་མི་མང་གི་ལས་འགུལ་སྒང་ལ་མར་འགྲོ་ནས་སྤྱི་འཐུས་དེ་ཚོ་སེམས་ཤུགས་ཡོད་མདོག་བྱས་ནས་ཡི་གེ་སྒང་ལ་བཤད་ནས་མི་མང་ཁྲག་གི་འཁོར་ལོ་དཀྲུག་པ་ནང་བཞིན་མི་འདུག་མི་འདུག་འོ་དེ་འདྲའི་བྱས་ནས་འཁོར་ལོ་ཁྲག་གི་ད་འཁོར་ལོ་བསྐོར་ནས་ཁོང་ཚོས་ཀྱིས་ད་མི་མང་ལ་གདུང་སེམས་མཉམ་སྐྱེད་ཞེ་པོ་ཡོད་མདོག་མདོག་བྱས་ནས་མི་སྒེར་ལ་སླེབས་རེད། ད་རིང་མི་མང་གི་ལས་འགུལ་སྤེལ་རྒྱུ་འདི་ལ་རོ་རྒན་གོག་མང་པོ་ཅིག་སླེབས་རྒྱུ་འདི་ལ་ཨ་ནི་ད་ཅིག་བྱེད་དགོས་འདུག་ད་ང་ཚོ་འདིའི་སྐོར་ལ་སྐད་ཆ་ཅིག་བཤད་དགོས་འདུག་ཁོང་ཚོ་གི་དཀའ་ངལ་དེ་ང་ཚོས་ཀྱི་ཐབས་ཤེས་ཅིག་བྱེད་དགོས་འདུག་ལབ་ནས་འདི་བར་ལ་ཨ་ནི་བརྒྱུད་རིམ་མེད་པའི་སྒང་ལ་ཨུ་ཚུགས་བརྒྱབ་ནས་ད་ད་རིང་གལ་ཆེན་པོ་བརྩིས་ནས་ཡར་བཅུག་དུས་ཙམ་པ་ལ་ཨ་ནི་དེ་ལ་རྒྱབ་སྐྱོར་མ་བྱེད་མཁན་དེ་མདོ་སྨད་ཀྱི་སྤྱི་འཐུས་10་དང་ཨ་ནི་དབུས་གཙང་གི་སྤྱི་འཐུས་དགུ་དེ་ཆགས་བསྡད་ཡོད། འདི་གསལ་བོ་རེད་ད། རོ། ད་ལས་དོན་བྱེད་མ་ཆོག་མཁན་དེ། འོ་འདི་འདྲ་བྱས། ད་དོན་དག་རྡོག་རྡོག་འདི་འདྲ་ག་རེ་བྱས་ནས་བྱེད་དགོས་རེད། ཁོང་ཚོ་རྒྱབ་སྐྱོར་རེད་བ། རྒྱབ་སྐྱོར་དེ་ཚོ་དངོས་གནས་བྱས་ན་མི་མང་གི་གཞི་རིམ་མི་མང་གི་ལས་འགུལ་ཅིག་ཡིན་དུས་ཙམ་པ་དེ་ལ་ག་བྱས་ནས་འགྲོ་ཡོད་མ་རེད། ག་རེ་བྱས་ནས་ཁོང་ཚོ་གི་དེ་ལ་འགྲོ་ཡ་མ་འགྲོ་ཡ་དང་གྲོས་ཚོགས་བཀག་བསྡད་ཡ་གི་ཐབས་ཤེས་དེ་ག་རེ་བྱས་ནས་བྱེད་དགོས་རེད། རེད་བ། གྲོས་ཚོགས་ག་རེ་བྱས་ནས་ཚོགས་བཅུག་གི་ཡོད་མ་རེད་ལབ་ནས་ད་མི་མང་དཀྱུས་མ་ཅིག་གི་བསམ་བློ་ནང་ལོགས་ལ་འདི་སླེབས་ཀྱི་རེད་བ། གྲོས་ཚོགས་འདི་ད་དོགས་གཞི་ཅན་གྱི་གནས་ཚུལ་ཅིག་ཁོང་ཚོས་བཟོས་རེད། ད་ང་ཚོ་དོགས་པ་བྱེད་དགོས་རེད་བ། ད་དོགས་པ་བྱེད་ཡ་དེ་ད་ཉིན་འཁྱོལ་ན་མཚན་མ་འཁྱོལ་བའི་གི་བོད་ལ་དགའ་མཁན་གྱི་མི་དེ་ཚོ་ཉིན་འཁྱོལ་ན་མཚན་མ་འཁྱོལ་བའི་གྲོས་ཚོགས་ག་རེ་བྱས་ནས་ཚོགས་ཐུབ་ཀྱི་ཡོད་མ་རེད་བསམ་ནས་དངོས་གནས་ཁོ་རང་དཀའ་ངལ་ཞེ་པོ་ཡོད་རེད། ད་མི་མང་གི་དོགས་པ་འདི་དོགས་པ་འདི་གཞི་དེ་ག་བ་ལ་རེད། ཁོ་རང་ཚོ་གི་བསླངས་རེད། དོགས་པ་བསླངས་རེད་བ། ད་འདི་དོགས་པ་འདི་བྱེད་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་རེད་རེད་བ། འདི་ཡིན་དུས་ཙམ་པ་ལ་དོགས་པ་འདི་ག་རེ་ཡོད་རེད་ཅེས་ཞུ་བ་ར་ཅིག་ཡིན་ན། ད་འདི་དོགས་པ་འདི་ལ་ལྟ་སྟངས་མང་པོ་ཞེ་པོ་འདུག་ཕྱོགས་གཅིག་ནས་ད་ལྟའི་གི་སྤྱི་འཐུས་ཨ་ནི་རྒྱ་མི་དང་མཉམ་དུ་ལ་ཀ་ཐོག་སྒང་གསུམ་ལ་འགྲོ་རེད། རྒྱ་མི་གསང་ཉུལ་དང་མཉམ་དུ་རྒྱ་མི་སོ་པ་དང་མཉམ་དུ་ལ་ཀ་ཐོག་སྒང་གསུམ་ལ་འགྲོ་རེད་ལབ་ཡས་ཀྱི་ཚིག་འདི་ཨ་ནི་ད་ལྟ་བདེན་སྲུང་གི་མིག་ནང་ལོགས་ལ་དོགས་གཞི་ཅན་གྱི་མི་གཅིག་ནང་ལོགས་ལ་བཞག་ཡ་ཅིག་དང་རེད་བ། ཨ་ནི་ཆེ་ས་ནས་བཤད་པ་ར་ཅིག་ཡིན་ན། ད་ལྟའི་གི་ཨ་ནི་མི་སྣ་དགེ་བཤེས་སྨོན་ལམ་མཐར་ཕྱིན་རེད་བ། བོན་པོའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ཨ་ནི་དངོས་གནས་ཁོ་རང་ཁྲིམས་ཀྱི་ཐོག་ནས་ཡིན་ན་འདྲ། བཅའ་ཁྲིམས་ཀྱི་ཐོག་ནས་ཡིན་ན་འདྲ། ཨ་ནི་དངོས་གནས་ཁོ་རང་བདེན་པ་ལ་ཁ་གཏད་རེད་བ། ཁ་གཏད་བཅག་བསྡད་མཁན་ཅིག་དང་ཨ་ནི་ཁོ་རང་ཚོ་གི་བསམ་པ་ནང་བཞིན་འགྲོ་མ་ཐུབ་པའི་བཟོས་བསྡད་མཁན་གྱི་མི་གང་ཟག་ཅིག་ཆགས་ཀྱི་ཡོད་རེད། ང་ཚོ་བོད་སྤྱི་པ་ལ་ཕན་ཐོགས་པོ་ཅིག་རེད་བ། གཞན་པ་བོད་སྤྱི་པ་ལ་ཨ་ནི་དངོས་གནས་ཁོ་རང་མི་མང་གི་རྒྱུ་དཔལ་འབྱོར་ཚང་མ་ལ་རྩེད་མོ་རྩེ་དགོས་བསམ་ན་རྩེ་མ་ཐུབ་ཡས་ཀྱི་ཉེན་ཁ་ཅིག་ག་བ་ལ་ཐུག་གི་ཡོད་རེད་ལབ་ན། དགེ་བཤེས་ལགས་ཐུག་གི་ཡོད་རེད། རེད་བ། བཅའ་ཁྲིམས་གཞི་བཟུང་བྱེད་པ་ར་ཅིག་ཡིན་ན་འདྲ། དོན་དག་དཔེ་དགེ་བཤེས་ལགས་ཐུག་གི་ཡོད་རེད། འདི་ཡིན་དུས་ཙམ་པ་ད་རིང་དགེ་བཤེས་ལགས་དོགས་གཞི་ཅན་གྱི་མི་གཅིག་ནང་གི་མིང་གི་གྲས་ལ་ཕར་བླུགས་ནས་རེད་བ། ཉེན་ཁ་ཅིག་བཟོ་གི་ཡོད་རེད་དེ་ལ། ཡིན་ལ་མ་ཡིན་ལ་བ་ར་བུ་ར་ཅིག་བཤད་ནས་མི་འདུག་རེད་དང་མ་རེད་ཁྱོན་ནས་མ་ལབ། ཨ་ནི་ཁྱེད་རང་གིས་བཤད་པ་འདི་ཚོ་ཚང་མ་ལ་ང་ཚོའི་གི་ཅིག་ཞེ་པོ་ཅིག་བསམ་ཤེས་ཡོད་པ་དང་དེ་འདྲའི་གི་བཀའ་མོལ་འདྲ་མ་འདྲ་གསུངས་ནས་དོན་དག་རྡོག་རྡོག་དོགས་གཞི་ཅན་གྱི་མི་གཅིག་གི་མིང་སྒང་ལ་བཞག་ཡ་གི་འདོད་པ་ཡོད། འདི་གཅིག་ད་གཞན་པ་གཅིག་ངོས་ནས་བཤད་པ་ར་ཅིག་ཡིན་ན། ངས་ཁ་སང་ཞུས་པ་ནང་བཞིན་རེད། གྲོས་ཚོགས་ཚོགས་མ་ཐུབ་ནས། མཐའ་མའི་ཐག་གཅོད་དེ་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཐུགས་དཀྲུག་ཡ་གི་ལས་ཀ་བྱེད་ཡ་ཅིག་དང་རྒྱལ་བ་རིན་པོ་ཆེ་ལ་དེ་ལ་ཅིག་ཨ་ནི་མཛད་དཀའ་བཟོ་ཡ་ཅིག་དང་། རྒྱལ་བ་རིན་པོ་ཆེའི་རྩ་ལ་མིང་ཆད་ཆགས་ཡ། རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་ཡ་དང་རྒྱལ་བ་རིན་པོ་ཆེ་ཡང་ལག་པ་བྱེད་ཡ་གི་བེད་སྤྱོད་བྱེད་ཡ་གི་ཐབས་ཤེས་བྱེད་ཡ་ཅིག་རེད་བ། འོ་འདི་འདྲ་ཅིག་ད་ལྟ་མི་སྒེར་མི་མང་གི་སྐད་འབོད་འདི། ཡ་རྒྱལ་བ་རིན་པོ་ཆེ་གི་སྙན་ཕྱོགས་ལ་གསན་ཡ་གི་ཆེད་དུ་ཐབས་ལམ་ཅིག་བྱེད་དགོས་རེད། དེ་ཚོ་གྲོས་ཚོགས་ཁོང་ཚོ་ཚོགས་འདུ་ལ་མ་ཡོང་ཡ་གི་རྒྱུ་མཚན་ལབ་ཡོད་ད། གལ་སྲིད་འདི་ད་ང་ཚོ་བསམ་བློ་ཡག་པོ་ཅིག་བཏང་དང་། འདི་བཤད་དུས་ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཅིག་སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན། ཨ་ནི་མ་ཏེས་འགྲེལ་བཤད་ཡོད་པ་ཅིག་དང་དུས་ཚོད་ཡོད་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡིན། གང་ཡིན་ཟེར་ན་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་དཀྲུག་དཀྲུག་བཏང་ནས་བླ་མ་དང་སློབ་མ་གི་ཨ་ནི་དམ་ཚིག་མེད་པ་བཟོ་ཡས་ཀྱི་ལས་ཀ་དེ་འདྲ་མང་པོ་བྱེད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་རྒྱལ་བ་རིན་པོ་ཆེ་ལག་པ་ཕྱེ་ཡས་ཀྱི་ཐབས་ཤེས་བཏང་ཡས་ཡོད་རེད་ལབ་ཡས་འདི་རེད་བ། བསམ་བློ་ཡག་པོ་བཏང་དང་ཟམ་གདོང་རིན་པོ་ཆེ། ད་ངས་ད་རིང་རེད་བ། སྤྱི་བཏང་གི་ངས་ཟམ་གདོང་རིན་པོ་ཆེ་ལ་ཐད་ཀར་རེད་བ། སྐྱོན་མང་པོ་རྒྱག་གི་ཡོད། སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད། བྱེད་དགོས་ཡའི་རྒྱུ་མཚན་འདི། བྱེད་དགོས་ཡའི་རྒྱུ་མཚན་འདི་རེད་བ། ཟམ་གདོང་རིན་པོ་ཆེ་བླ་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་དངོས་གནས་ཁོ་རང་ཡིད་ཆེས་སའི་གཏམ་དྲིས་ས་བློས་འཁེལ་ས་གི་མི་སྣ་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། བཀའ་བློན་ཟུར་པ་རེད་བ། འདི་ནང་བཞིན་བླ་མ་ཅིག་འདི་ནང་བཞིན་གྱི་དགེ་བཤེས་དངོས་གནས་ཁོ་རང་ཅིག་སྡོམ་གཙང་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་མ་ཚད་ཨ་ནི་འདོད་ཆུང་ཆོག་ཤེས་རེད་བ། གང་དགོས་ཅིག་དགོས་མེད་ལབ་ཡ་ཅིག་ཡོད་རེད་བ། རྒྱུ་དཔལ་འབྱོར་དང་ལ་དེ་འདྲ་ལ་འདོད་ཆུང་ཆོག་ཤེས་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་དེ་འདྲའི་གི་བླ་མ་རེད་བ། ཆབ་སྲིད་ཀྱི་ཐོག་ནས་མགོ་ཚོས་མཁན། ཨ་ནི་ཆོས་འཇིག་རྟེན་ག་རེ་ལ་བལྟས་ན་ཅིག་མཆོག་ཏུ་གྱུར་པ་ཡོད་དེ་ཁྱོད་ཀྱི་བླ་མ་འདི་ལ་ཨ་ནི་ཚོགས་པ་རེད་བ། དེབ་སྐྱེལ་མེད་པའི་ཚོགས་པ་བྱེ་བྲག་པ་ཁ་ཤས་ཅིག་གིས་མིང་ཆད་བཟོས་ནས་རེད་བ། ད་ཚོགས་པ་འདི་ཨ་ནི་ད་ལྟ་ག་ས་རྩ་དོན་གླིང་རེད་བ། རྩ་དོན་གླིང་ལ་སོགས་པའི་གི་བླ་མ་འདི་ཚོ་བེད་ཁོ་རང་མི་ཚང་མས་ཟམ་གདོང་རིན་པོ་ཆེ་ལ་བཀའ་བཀྱོན་རག་དེ་ཡ་ཟམ་གདོང་རིན་པོ་ཆེ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཅིག་གིས་འདྲེ་འདྲ་བོ་མཐོང་བསྡད་ཡ་དེ་རྒྱུ་མཚན་ག་རེ་ལ་ཐུག་གི་ཡོད་རེད་ལབ་ན། རྩ་དོན་གླིང་དང་དེ་འདྲའི་གི་ཨ་ནི་བེད་སྤྱོད་བར་ལ་བཙུགས་ནས་ང་ཚོ་ཧང་སང་གི་ཡོད་རེད། ད་དྲང་པོ་ལབ་དགོས། ང་འདྲ་བོ་ཡིན་ན་མི་སྣ་དེ་འདྲ་ཆེན་པོ་ཅིག་ག་འདྲས་མགོ་སྐོར་བ་ལ་ཚུད་འགྲོ་གི་ཡོད་ན། ག་འདྲས་ཅིག་བྱས་ནས་ད་དངོས་གནས་ཁོ་རང་ཅིག་དེ་འདྲའི་བ་ལ་ཚུད་འགྲོ་གི་ཡོད་རེད་བསམ་ནས་དངངས་སྐྲག་ཅིག་སྐྱེ་གི་ཡོད་རེད་ད། ད་དེ་ཚིག་མ་རེད། བཀའ་ཟུར་སྤྱི་ཟུར། བཀའ་ཟུར་སྤྱི་ཟུར། གཞུང་ཞབས་པ་ཟུར་པ་མང་པོ་ཅིག་གིས་ང་འཇོན་གྱི་ཡོད། མི་ཚེ་འདི་ནང་ལོགས་ལ་དངོས་གནས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཚང་མ་རྒྱུས་ཡོད་ལབ་མཁན་དང་། འཛམ་བུ་གླིང་གི་འགྲོ་སྟངས་ཤེས་ཀྱི་ཡོད་ལབ་མཁན་དང་། དེ་འདྲའི་གི་བླ་མ་དང་ཨ་ནི་ལས་བྱེད་མང་པོ་ཅིག་རེད་བ། མགོ་སྐོར་བསླུ་བྲིད་བ་ལ་ཚུད་ནས། མགོ་སྐོར་བསླུ་བྲིད་བ་ལ་ཚུད་འགྲོ་གི་ཡོད་རེད། འདི་ང་ཧང་སང་གི་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན། དོན་དག་རྡོག་རྡོག་བཤད་ན་ཟམ་གདོང་རིན་པོ་ཆེ་འདི་ནག་པོ་ནག་རྐྱང་བཟོས་རེད་ད། བཟོ་མཁན་འདི་སུ་རེད། རྩ་དོན་གླིང་། རོ། དར་ནག་ཚོགས་པའི་གི་ཟམ་གདོང་རིན་པོ་ཆེ་བཟོས་རེད། དེ་མ་ཚད་ཟམ་གདོང་རིན་པོ་ཆེ་ལ་ནག་པོ་བཟོ་མཁན་གྱི་གཙོ་བོ་འདི་གལ་ཆེ་ཤོས་གཅིག་གསར་འགྱུར་བརྒྱུད་ལམ་ཁག་གི་རོ། གསར་འགྱུར་མཁོ་གཏོང་བྱེད་མཁན་དང་གསར་འགྱུར་ཚོགས་པ། དེ་ལ་ང་ཚོའི་གི་བོད་པ་སུ་གཅིག་གི་ཆ་མ་བཞག་ས་གི་ད་གསར་འགྱུར་ཚོགས་པ་མང་པོ་ཅིག་ཆགས་ཡོད་རེད། གསར་འགྱུར་ཚོགས་པ་ཚོ་ད་ལྟ་ད་ལམ་འགྲོ་དང་མ་སོང་ན་ཅི་ཡང་མེད་ནས། མི་སུ་གཅིག་གིས་ཁོ་རང་ཚོ་བཤད་ཁ་བྱེད་རེད་མ་གཏོགས་ལྟོ་གྲོད་ཁོག་གང་གི་དོན་དག་རེད་མ་གཏོགས་ཉན་མཁན་རག་གི་ཡོད་མ་རེད་ད། ཉན་མཁན་མ་རག་དེ་རྒྱུ་མཚན་ག་ཅི་ནས་རེད་ལབ་ན། དར་ནག་ཚོགས་པ་དང་རྩ་དོན་གླིང་དང་འདི་ཚོ་ཚང་མས་ཀྱི་བེད་སྤྱོད་བྱས་ནས་རེད་བ། ཁོ་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་མཐོང་དེ་ཁོ་རང་ཚོ་མེད་པ་བཟོས་རེད། གཞན་པ་སུ་གཅིག་གིས་བཟོས་ཡོད་མ་རེད་ད། འདི་ཟམ་གདོང་རིན་པོ་ཆེ་ལ་ཨ་ནི་བཅར་འདྲི་ཞུས་ནས་རེད་བ། གསར་འགྱུར་མཁོ་གཏོང་པ་གི་འགན་འཁྱེར་ནས་འོས་ཤོག་གི་ཉི་མ་གཉིས་སྔོན་ལ་མ་བཏོན་པ་ར་ཅིག་ཡིན་ན། དངོས་གནས་བྱས་ན་གསར་འགྱུར་ཚོགས་པ་གི་ང་ཚོ་མང་གཙོ་ཀ་བ་བཞི་པ་དེ་ཡིན་ལབ་དགོས་རེད། དེ་ག་གི་འགན་འཁྱེར་དགོས་ཡ་ཅིག་དང་། འགན་འཁྱེར། དངོས་གནས་ཁོ་རང་འགན་འཁྱེར་དགོས་ཡ་ཅིག་རེད་བ། དེ་འགན་དེ་ག་རེ་རེད་ཞུ་བ་ར་ཅིག་ཡིན་ན། དེ་འདྲའི་གི་བཀའ་མོལ་ཛ་དྲག་ཅིག་གནང་། བཅའ་ཁྲིམས་དང་དེ་འདྲའི་གི་དོན་དག་ལ། རེད་བ། འདི་བཀའ་མོལ་དེ་ཟམ་གདོང་རིན་པོ་ཆེ་ལ་དང་པོ་ཡར་ཞུས་ནས་ཟམ་གདོང་རིན་པོ་ཆེ་མིང་སླེབས་སོང་མདོག་མདོག་བྱས་ནས་ཟམ་གདོང་རིན་པོ་ཆེ་མགོ་སྐོར་བ་ལ་བཏང་ནས། འདི་བཅར་འདྲི་དེ་དང་བླངས་དེ་བྱས་ནས། འདི་ཉི་མ་གཉིས་སྔོན་ལ་འོས་ཤོག་གི་ཉི་མ་གཉིས་སྔོན་ལ་བཏོན་ནས་ཅིག་བཙན་བྱོལ་སྤྱི་ཚོགས་འཁྲུག་རེད་བ། འདི་འགན་འདི་དེ་ལ་ཡོད་རེད། དེ་མ་ཚད་རྒྱལ་བ་ཟམ་གདོང་རིན་པོ་ཆེ་ལ་མིང་ཆད་བཟོས་སྟངས་རྒྱུ་མཚན་དེ་འདྲ་བཟོས་ཡོད་རེད། དེ་མ་ཚད་རྒྱལ་བ་རིན་པོ་ཆེ་ལ་ཡང་ཨ་ནི་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་མཚན་སྨད་ཞུ་ཡས་དང་འཛམ་བུ་གླིང་གི་ཨ་ནི་བེད་ཁོ་རང་ང་ཚོ་བོད་པ་ཚང་མ་ཉིན་འཁྱོལ་ན་མཚན་མ་འཁྱོལ་བའི་གི་ཉིན་མོ་བཟོ་མཁན་འདི་གསར་འགྱུར་མཁོ་གཏོང་པ་བྱེད་མཁན་རེད། རེད་བ། ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གསར་འགྱུར་མཁོ་གཏོང་པ་ལ་ཁ་ཐུག་ཁྱོད་རང་ཚོ་གི་བྱེད་མ་སོང་ད། ཁྱོད་རང་ཚོ་གི་འགྲིག་མ་སོང་ད་ལབ་ཡ་འདི་ཐུབ་བསྟན་སྦྱིན་པ་ལགས་གསུང་སྒྱུར། རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་གྱི་དང་བླངས་བཅར་འདྲི་ནང་ལ་ཁྱོད་རང་ཚོ་གི་ད་རིང་འདི་ལ་དཔེ་བྱབ་སྐྱེས་སོང་ལབ་ནས་ཁ་ཐུག་བཤད་མཁན་བཙན་བྱོལ་སྤྱི་ཚོགས་ནང་ལ་མི་གཅིག་མ་གཏོགས་བྱུང་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ཐུབ་བསྟན་སྦྱིན་པ་འདྲ་བོ་དངོས་གནས་ཁོ་རང་ཐུགས་རྗེ་ཆེ་ཞེས་ཞུ་ཡ་རེད། ད་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་ཡ་དེ་མང་གཙོ་ཀ་བ་བཞི་པ་ཡིན་ལབ་དེ་ངས་གསར་འགྱུར་མཁོ་གཏོང་བྱེད་མཁན་དེ་ཚོ་གིས་དེ་འདྲས་བྱས་ནས་ད་འཛམ་བུ་གླིང་གི་མི་མང་དང་བོད་རྒྱ་ཆེ་མི་མང་གིས་ཁྱོད་རང་ཚོ་གི་གསར་འགྱུར་མ་ལྟ་ཡ་དེ་རྒྱུ་མཚན་འདི་རེད། རེད་བ། ཁྱོད་རང་ཚོ་གིས་ཁ་ཤས་ལ་སྤྱན་ལབ་ཁ་ཤས་ལ་མིག་ལབ་ནས་ལས་ཀ་དེ་འདྲས་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ། གཞི་རིམ་མི་མང་གི་ལས་འགུལ་ཅིག་སྤེལ། རོ། གཞི་རིམ་མི་མང་གི་ལས་འགུལ་འདི་ད་རིང་གཞི་རིམ་མི་མང་གི་ལས་འགུལ་ཡིན་པ་ར་ཅིག་ཡིན་ན། འདི་སྔོན་ལ་ཉམས་པར་སླར་གསོ་གི་རོ། ལས་འགུལ་གཅིག་གཞི་རིམ་མི་མང་གི་ལས་འགུལ་དངོས་གནས་རེད་ད། རོ། ལས་འགུལ་སྤེལ་དུས་ཙམ་པ་ལ་ཁྱོད་རང་ཚོ་གསར་འགྱུར་མཁོ་གཏོང་མི་གཅིག་བཏང་ཡོད་མ་རེད་ད་མི་སྒེར་ལ། གསར་འགྱུར་བརྒྱུད་ལམ་ཁག་སུ་གཅིག་སླེབས་ཡོད་མ་རེད། གཞི་རིམ་མི་མང་གི་ལས་འགུལ་དངོས་གནས་དེ་ལ། ད་ད་རིང་དེ་གཞི་རིམ་མི་མང་གི་ཞུ་གཏུག་གི་ལས་འགུལ་ཅིག་ཡིན་ལབ་ནས་མིང་ཅིག་སྤྲད་པ་ཅིག་གིས་ཁྱོད་རང་ཚོ་ད་རིང་དེ་ལ་སླེབས་ནས་བྱེད་དགོས་རེད། འདི་བྱེད་ཡ་དེ་རྒྱུ་མཚན་ག་རེ་ལབ་ན་ད་རིང་དེ་གཞི་རིམ་མི་མང་ལབ་ནས་ལབ་བཞག་རེད་མ་གཏོགས། དོན་དངོས་པོ་ལ་རྩ་དོན་གླིང་གི་དར་ནག་ཚོགས་པ་གི་ཨ་ནི་གོ་སྒྲིག་བྱས་བཞག་པའི་གི་ལས་འགུལ་ཅིག་རེད་དེ། འདི་གཞི་རིམ་མི་མང་གི་ལས་འགུལ་མ་རེད་ད། འདི་རྩ་དོན་གླིང་ཚོགས་པ་ཅིག་གི་རོ། ཚོགས་པ་བཙུགས་བཞག་རྒྱུ་ཅིག་གི་ལས་འགུལ་བཙུགས་བཞག་རྒྱུ་ཅིག་ཡིན་པ་འདི་གསལ་པོ་ཧ་གོ་དགོས་རེད། གང་ལ་ཞུ་བ་ར་ཅིག་ཡིན་ན་ག་རེ་ཡིན་པ་ཞུ་བ་ར་ཅིག་ཡིན་ན། སྤྱི་བཏང་གི་ང་ཚོ་ཚོགས་པ། ཚོགས་པ་ལབ་དུས་ཙམ་པ་ལ་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་དེ། རྡ་རམ་ས་ལ་དང་དེ་ལ་ཡོད་དེ་རྒྱུ་རྒྱ་གར་ལ་ཡོད་དེ་རྒྱུ་དེ་ང་ཚོ་ཚོགས་པ་ཆགས་བསྡད་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་དངོས་གནས་དེ་བོད་ནང་ལོགས་ལ་ཡོད་རེད། འདི་ནང་བཞིན་གྱི་རེད་བ། བོད་ནང་ལོགས་ལ་མདོ་སྟོད་མདོ་སྨད་དབུས་གཙང་འདི་ས་ཆ་གི་ཆ་ནས་འོ་འདི་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་རྒྱ་གར་ལ་ཡོད་དེ་རྒྱུ་དང་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡོད་དེ་རྒྱུ་དེ་ང་ཚོ་ཚོགས་པ་ཆགས་བསྡད་ཡོད་རེད། རོ། འདི་ནང་བཞིན་རྩ་དོན་གླིང་འདི་ཚོགས་པ་ཆགས་བསྡད་ཡོད་རེད། མདོ་སྟོད་མི་མང་ཅིག་གིས་མདོ་སྟོད་ཀྱི་ཨ་ནི་ལས་འགུལ་ཡིན་ལབ་ན་གཞི་རིམ་མི་མང་ལ་ཚུད་ཀྱི་མ་རེད། རོ། མདོ་སྨད་ཀྱི་ལས་འགུལ་ཡིན་ལབ་ན་གཞི་རིམ་མི་མང་ལ་ཚུད་ཀྱི་མ་རེད། དབུས་གཙང་གི་འདི་ཚོགས་པ་ཅིག་གི་ལས་འགུལ་ཆགས་བསྡད་ཡོད་རེད། འདི་ནང་བཞིན་ད་ལྟ་དེ་ལ་གཞི་རིམ་མི་མང་གི་ལས་འགུལ་ཡིན་ལབ་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་འདི་རྩ་དོན་གླིང་གི་ལས་འགུལ་ཆགས་བསྡད་ཡོད་རེད། འདི་ཡིན་དུས་འདི་ཚོགས་པ་གཅིག་གི་ལས་འགུལ་ཆགས་ཡོད་རེད། དང་པོ་དེ་ལ་བཀའ་ཟུར་སྤྱི་ཟུར་ཚོར་དེ་འདྲའི་མགོ་ག་འདྲའི་འཁོར་འགྲོ་གི་ཡོད་རེད། ཞིབ་འཇུག་ག་འདྲ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། འདི་འདྲའི་གི་རྒྱབ་སྐྱོར་གནང་ག་ཕེབས་ཡ་ལ། མི་མང་འཁྲུག་ས་རེད་ད་འཁྲུག་ས་མ་རེད་བའི་གི་འདི་འདྲའི་གི་སོ་སོ་ངོས་ནས་ཞུ་དག་ག་ཅིན་བཏང་ཐུབ་ཀྱི་ཡོད་མ་རེད། རྩད་གཅོད་ག་ཅིན་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། དོན་དག་རྡོག་རྡོག་གཅིག་འདིར། ད་རིང་འདི་གཞི་རིམ་མི་མང་གི་ལས་འགུལ་མ་རེད་ད། རྩ་དོན་གླིང་དང་དར་ནག་ཚོགས་པའི་གི་ལས་འགུལ་རེད་ད། འདི་ཡིན་དུས་ཙམ་པ་འདི་ཚོགས་པ་གཅིག་གི་ལས་འགུལ་རེད་མ་གཏོགས་གཞི་རིམ་མི་མང་གི་ལས་འགུལ་འདི་ནང་ལ་ཚུད་ཀྱི་མ་རེད། ད་རྒན་གོག་མང་པོ་ཅིག་དགོས་ཀྱི་ཡོད་རེད། ད་འདི་ལས་ཚབས་ཆེ་ཡ་ཅིག་ད་འདི་ལས་ཞེད་སྣང་ཚ་ཡ་ཅིག་ག་རེ་ཡོད་རེད་ཟེར་བྱས་འདི་ངེད་ཀྱིས་ཞུ་འདོད་ཞེ་པོ་བྱུང་། གང་ཡིན་ཟེར་ན་ཁ་སང་རྒན་གོག་པ་ཆོས་གྲགས་ལགས་ཀྱིས་བཀའ་མོལ་གནང་རྒྱུ་ནང་ལ་ད་རིང་འདི་ས་སྣུམ་དང་ལའི་ཊར་འཁྱེར་ཡོད་ཙག་སྒྲ་རེད་བ། ས་སྣུམ་དང་ལའི་ཊར་འཁྱེར་ཡོད་ལབ་དུས་ཙམ་པ་ལ་པ་ལོ་90་པ་ཆོས་གྲགས་ལགས་ལ་རེད་བ། པ་ཆོས་གྲགས་ལགས་ཀྱིས་འདི་གི་Voice of America ཡིན་ན་འདྲ་ཚང་མས་ཀྱི་དེ་ལ་ཨིན་ཊར་བིའུ་སྐབས་ལ་གནས་ཚུལ་མཁོ་གཏོང་པ་བྱེད་མཁན་ཚང་མས་ཀྱི་གོ་ཡོད་རེད། པཱ་ལགས་ཀྱི་གཏམ་བཤད་དེ་ད་རིང་དེ་ལ་ས་སྣུམ་དང་ལའི་ཊར་འཁྱེར་ཡོད། ཨ་ནི་རྒྱུན་ལས་ད་ལྟ་དེ་ལས་འགུལ་གྱི་ཨ་ནི་རྒྱུན་འཛིན་བྱེད་མཁན་ལབ་དགོས་རེད་བ། ལས་འགུལ་གྱི་ཁོང་ཚོ་ལས་བྱེད་ཁ་ཤས་ཅིག་གིས་ཨ་ནི་ས་སྣུམ་དང་ལའི་ཊར་འཕྲོག་སོང་། སེམས་པ་སྐྱོ་བའི་སྐད་ཆ་རེད་བ། མི་ལོ་90་ལ་སླེབས་ནས་སེམས་པ་སྐྱོ་བའི་སྐད་ཆ་རེད་བ། སེམས་པ་སྐྱོ་བའི་སྐད་ཆ་དེ་ག་རེ་བྱས་ནས་རེད་ལབ་ན། ད་ལྟ་བར་དུ་དགྲ་བོ་རྒྱ་དམར་གྱི་འོག་ལ་མི་ས་ཡ་གཅིག་དང་ཕྱེད་ཀ་མ་ཟིན་ཙམ་ཅིག་རོ། 1.2་12་མ་ཟིན་ཙམ་ཅིག་སྲོག་འགྲོ་ཚར། སོ་སོ་གི་རྩ་བའི་བླ་མ་མི་ཡུལ་ལ་སྐྱབས་བཅོལ་གྱི་ངོ་བོ་གཅིག་ག་ལ་བསྡད་ཡོད་རེད། རོ། བོད་ནང་ལོགས་ལ་རང་ལུས་མེ་སྲེག་བཏང་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དེ་འདྲའི་གི་སེམས་ཤུགས་བྱས་ནས་སྲོག་བློས་དགོས་རེད། ད་དེ་བཙན་བྱོལ་སྤྱི་ཚོགས་ཀྱི་ཞབས་འདྲེན་མེད་ན་ག་རེ། བཙན་བྱོལ་སྤྱི་ཚོགས་ཀྱི་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་དཀའ་ལས་བརྒྱབ་ནས་རྒྱུ་བཏང་ས་ལ་རྒྱུ་བཏང་ནས་མི་འདོད་པའི་བསླབ་བྱ་རྒྱག་ས་ལ་བསླབ་བྱ་བརྒྱབ། རྒྱུ་བཏང་ས་རྒྱུ་བཏང་། ས་ཁང་སྤྲད་ས་ས་ཁང་སྤྲད། སློབ་སྦྱོང་སྤྲད་ས་སློབ་སྦྱོང་སྤྲད། དེ་འདྲའི་སློབ་སྦྱོང་སྤྲད་ནས་ད་ལྟ་བར་དུ་ལོ་60 70་གི་རིང་ལ་བཀའ་སློབ་ལམ་སྟོན་གཞི་བཟུང་ཕྱིན་དེ་འདྲའི་མང་པོ་གི་ཨ་ནི་བསླབ་བྱ་བརྒྱབ་བཞག་རྒྱུ་དེ། རྒན་གོག་ལོ་90་ཅིག་གི་ཀླད་པ་ནང་སླེབས་ཡོད་མ་རེད། ད་རིང་རྒན་གོག་ལོ་90་ཅིག་གི་ས་སྣུམ་དང་ ཙག་སྒྲ་འཁྱེར་ནས་བོད་མི་ནང་ལོགས་ལ་ལྟ་གྲུབ་མ་འདྲ་བ་ཅིག་དང་ལྟ་བ་ལངས་ཕྱོགས་མ་འདྲ་བ་ཅིག་ལ་ཨ་ནི་སོ་སོ་སྲོག་བླུས་ཀྱི་ཡིན་ལབ་ནས། ད་ཞབས་འདྲེན་མེད་ན་ག་རེ། ད་རིང་གི་སྐད་འབོད་དེ་གི་རོ་ཡི་གེ་ལ་སྐད་འབོད་རྒྱག་ག་སླེབས་ནས་རོ་རང་སྲོག་བློས་བཏང་ཡ་དེ་སུའི་དོན་དག་བློས་བཏང་དགོས། བོད་པ་གཅིག་གི་ནང་ལོགས་བོད་པ་གཅིག་གིས་བོད་པ་གཅིག་ལ་ཨ་ནི་ངོ་རྒོལ་གྱི་བརྒྱབ་ནས་རང་སྲོག་བློས་བཏང་གི་ཡིན་ལབ་ནས། ད་འདི་ལས་ཧང་སང་ཡ་ཅིག་ལ། བཙན་བྱོལ་སྤྱི་ཚོགས་ཀྱིས་ག་རེ་ཧ་གོ་དགོས་རེད་བསམ་གྱི་འདུག་ལབ་ན། བཙན་བྱོལ་སྤྱི་ཚོགས་ཀྱིས་ཧ་གོ་དགོས་ཡ་ཅིག་དང་ཧོན་འཐོར་དགོས་ཡ་ཅིག་དང་བསམ་བློ་བཏང་དགོས་ཡ་ཅིག་ག་རེ་རེད་བསམ་གྱི་འདུག་ལབ་ན། རྩ་དོན་གླིང་དང་དར་ནག་ཚོགས་པའི་གི་ཨ་ནི་དངོས་གནས་ཁོ་རང་མི་ཀླད་པ་འདི་ག་སི་བར་དུ་འགྱུར་བ་བཏང་ཡ་གི་ལས་གཞི་ཅིག་བརྩམས་དགོས། གཞན་པ་ད་ག་སེ་མ་ག་སེ་མི་གཅིག་གི་སྲོག་དེ་ད་ག་སེ་མ་ག་སེ་ཨེ་འདྲའི་ས་སྣུམ་དང་ཙག་སྒྲ་འཁྱེར་ནས་སླེབས་ཡ་དེ་རྒྱུ་མཚན་ཡོད་མ་རེད། བོད་པ་གཅིག་གིས་བོད་པ་གཅིག་ལ་འདི་ག་གི་དགྲ་མཐོང་མཐོང་གི་ནག་ནག་བྱེད་ཡ་དང་གནོད་གནོད་བྱེད་ཡ་གི་ལས་འགུལ་དེ་འདྲའི་འདྲ་བོ་ཅིག་སྤུ་གུ་ཆུང་ཆུང་གཅིག་ལ་ད་ཡིན་ད་ཡིན་ཀླད་པ་ནང་ལ་འཛུལ་ཡོད་རེད་ད། ད་རྒན་གོག་ལོ་90་སླེབས་ཀྱོག་ཅིག་ལ་ཡིན། འདི་ག་གི་མགོ་སྐོར་བཏང་ཐུབ་ཡ་ཅིག་དང་བོད་པ་གཅིག་གིས་བོད་པ་གཅིག་ལ་བེད་ཁོ་རང་གནག་སེམས་གནོད་སེམས་ཕྲག་དོག་ཞེ་སྡང་ཚང་མ་རེད་བ། བསླང་ཐུབ་ཡ་ཅིག་དང་ཕར་ཕྱོགས་དེ་རྒྱ་མི་ལས་སྡུག་ག་མཐོང་བསྡད་ཡ་གི་གནད་དོན་ཅིག་བཟོས་ཐུབ་ཡ་དེ་ལས་འགུལ་དེ་སུས་སྤེལ་གོ་རེད། རྩ་དོན་གླིང་གིས་སྤེལ་གོ་རེད། དར་ནག་ཚོགས་པས་སྤེལ་གོ་རེད། དར་ནག་ཚོགས་པ་དང་རྩ་དོན་གླིང་ལབ་དགོས་ཡ་རྒྱུ་མཚན་ག་རེ། ད་ལྟའི་གི་མི་སྒེར་ལ་ཚེ་བརྟན་ཕུན་ཚོགས་དང་ཨ་ནི་བསྟན་དབྱངས་ལབ་ཡ་དེ་ཁོ་རང་གཉིས་ཀྱི་རྒྱབ་ལོགས་ལ་རྩ་དོན་གླིང་དང་དར་ནག་ཚོགས་པ་རྒྱང་བཞག་ཡ་རེད། ཁོ་རང་གཉིས་ཁོ་ཚོའི་གི་མི་གཙོ་བོ་དེ་རེད། མི་གཙོ་བོ་དེ་དེ་འདྲས་ཅིག་གི་གོ་སྒྲིག་བྱེད་ཡོང་གོ་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འདི་ག་གི་ཨ་ནི་ང་ཚོ་བོད་པ་གི་བསམ་བློ་བཏང་དགོས་རེད་ད། རེད་བ། ང་འདྲ་བོ་ཅིག་ཡིན་ན་ཇོ་བོ་རིན་པོ་ཆེ་ཚོ། ང་ཚོ་དེ་ལ་ཕར་ཚུར་ལྟ་བ་མ་ལངས་ཕྱོགས་མ་འདྲ་བའི་ཐོག་ནས་ང་ཚོ་བཤད་དགོས་རེད། སྐད་ཆ་བཤད་རེས་བརྩི་དགོས་རེད། རེད་བ། ཡིན་ན་ཡང་། མི་གཅིག་གིས་གཅིག་ལ་བསད་བཞག་དགོས་བསམ་ཡ་དང་མི་གཅིག་དེ་བེད་ཁོ་རང་རྒྱ་མི་ལས་སྡུག་ག་མཐོང་ཡ་གི་མིག་དེ་ཟུར་ལ་མཐོང་གི་མི་འདུག་བོད་པ་གཅིག་གིས་བོད་པ་གཅིག་ལ་ང་ཚོ་ཁྱོད་རང་ཚོ་ལྟ་བ་ལངས་ཕྱོགས་ཀྱི་ཆ་ནས་ཁྱོད་རང་ཚོ་ངེད་ཀྱི་ལྟ་བ་དང་མ་མཐུན་པ་བྱས་ལྟ་བ་གི་ཁ་གཏད་ཡིན་པ་ར་ཅིག་ཡིན་ན་རྒྱ་མི་ལབ་ཡ་དེ་དགྲ་ངོ་བོ་དེ་དགྲ་གཙོ་བོ་དེ་རྒྱ་མི། རྒྱ་མི་ལབ་ཡ་དེ་དགྲ་ངོ་གཙོ་བོ་དེ་ཡིན་པ་དེ་སེམས་པ་གཏིང་ལ་ཡོད། རེད་བ། དངོས་གནས་ཁོ་རང་དར་ནག་ཚོགས་པ་ཡིན་ན་འདྲ་སུ་ཡིན་ན་འདྲ་ཉི་མ་གཅིག་འཚེ་བ་བྱེད་དགོས་བསམ་བསམ་འདྲ་བོ་ཅིག་དང་མི་འདི་ཚོ་ལ་དངོས་གནས་ཁོ་རང་གནོད་སྐྱེལ་དགོས་བསམ་བསམ་འདྲ་བོ་ཅིག་དང་མི་འདི་ཚོ་གི་གཅིག་ལངས་ཡ་མེད་པ་བཟོ་དགོས་བསམ་ཡ་མི་འདི་ཚོ་གི་སྒེར་གྱི་མི་ཚེ་ནང་ལོགས་ལ་གནོད་ཅིག་སྐྱེལ་དགོས་བསམ་ན་ད་ལྟ་བར་དུ། མི་གཅིག་ལ་སྐྱེས་མེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ག་གི་ཞེད་སྣང་ཚ་བོ་བཟོས་ཡོད་རེད་ད། མི་ལོ་90་བྱེད་རྒྱུ་ཅིག་རེད་བ། པ་ཆོས་གྲགས་ལབ་ཡོད་དོ། ནམ་རྒྱུན་པཱ་ལགས་ཆོས་གྲགས་ལབ་ཡོད་ཟེར་ར། པ་ཆོས་གྲགས་པ་ཆོས་གྲགས་ལབ་ཡོད་དོ། ཁོ་རང་གིས་འདི་སྐད་ཆ་འདི་ཚང་མ་སྡུག་སོ་བརྒྱབ་ནས་ཁོ་ཚོས་ཀྱི་ད་ལྟ་བི་ཌིའོ་དེ་མཐོང་ཡ་མེད་པ་བཟོས་ཡོད་རེད། གལ་སྲིད་ཁྱོད་རང་ཚོ་ལ་འདི་བི་ཌིའོ་དེ་ཡོད་པ་ར་ཅིག་ཡིན་ན་འདི་སི་ཀི་རིན་རི་ཀོཌ་བྱས་ཡོད་ན་འདི་མི་མང་ལ་བཀྲམ་དགོས་ཡ་ཅིག་དང་འདི་ཚོ། རྒྱལ་བ་རིན་པོ་ཆེ་གིས་མཁྱེན་དགོས་ཡ་ཅིག་དང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་བི་ཌིའོ་འདི་ཚོ་འགྲོ་བ་ར་ཅིག་ཡིན་ན་འགྲིག་གོ་རེད། ད་བོད་པ་གཅིག་གིས་བོད་པ་གཅིག་ལ་རང་སྲོག་བློས་བཏང་གི་ཡིན་ལབ་ནས་དེ་འདྲ་བྱེད་ཀྱི་འདུག་པ། ལོ་རྒན་ཁོག་ཅིག་ང་ཚོ་དམངས་གཙོ་འདི་དམངས་གཙོ་གསར་བ་རེད། དམངས་གཙོ་གོ་རྟོགས་མེད་པས་ལོ་60་རིང་ལ་རྒྱལ་བ་རིན་པོ་ཆེ་གིས་དཀའ་ལས་བརྒྱབ་ནས་མི་འདོད་འགྲེལ་བཤད་བརྒྱབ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 ་འབྲས་བུ་འདིར་ད། བོད་པ་གཅིག་གིས་བོད་པ་གཅིག་ལ་ས་སྣུམ་བརྒྱབ་ནས་ཤི་གི་ཡིན་ལབ་ཡ་དང་ང་རང་སྲོག་བློས་བཏང་ཡ་ཡིན་ལབ་ཡ་དང་ཞབས་འདྲེན་རེད་བ། རེད་བ། འདི་ཞེད་སྣང་ཚ་བོ་ཞེ་པོ་རེད་ད། འདི་ག་བར་དུ་རྩ་དོན་གླིང་ཡིན་ན་འདྲ་དར་ནག་ཚོགས་པའི་གི་མི་ལ་ཀླད་པ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། འདི་ང་ཚོ་གཞི་ལ་བཞག་པའི་ཐོག་ནས་རེད་བ། འདུ་འཛི་གི་རིགས་ལ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཅེས་རེད་བ། ད་འདི་ཁོང་ཚོ་ལ་འདི་ག་གི་གདེང་སྤོབས་སྐྱེ་ཡ་ཅིག་དང་འདི་འདྲའི་གི་ཨ་ནི་བཙན་བྱོལ་སྤྱི་ཚོགས་འདི་དཀྲུག་ཐུབ་ཡས་ཀྱི་ནུས་པ་འདི་ག་ནས་སླེབས་རེད་ལབ་དུས་ཙམ་པ་ལ་ད་ང་འདི་ཡང་ཧང་སང་གོ་རེད། བཀའ་ཟུར་སྤྱི་ཟུར་མི་འདུག་པས། ཚང་མ་ཁོང་ཚོས་ཀྱི་མགོ་སྐོར་བཏང་ཐུབ་ཡས་ཀྱི་ནུས་པ་འདི་རྩ་དོན་གླིང་ལ་ཡོད་རེད་ད། རེད་བ། བཀའ་ཟུར་སྤྱི་ཟུར་ལས་བྱེད་ཟུར་པ་ཚང་མ་སློབ་སྦྱོང་ཡོད། འཛམ་བུ་གླིང་གི་སྡིངས་ཆ་ཚང་མ་ཧ་གོ་དེ་ངས་ཉམས་མྱོང་ཡོད་དེ་ངས་འདི་ཚོ་ཚང་མ་འདི་ཚོ་མགོ་སྐོར་བཏང་ཤེས་ཀྱི་འདུག་བ། ཁོང་ཚོས་ཀྱི་མགོ་སྐོར་བ་ལ་ཐེབས་འགྲོ་གི་འདུག་བ། ཟམ་གདོང་རིན་པོ་ཆེ་ཡན་ཆད་ནས་མགོ་སྐོར་བ་ལ་ཐེབས་འགྲོ་གི་འདུག་བ། ད་མིང་ཆེ་ག་ཚོད་ཆགས་སྲིད། ཟམ་གདོང་རིན་པོ་ཆེ་དངོས་གནས་ཁོ་རང་རེད་བ། ལོ་ཁ་ཤས་སྔོན་ལ་ བཙན་བྱོལ་སྤྱི་ཚོགས་འདི་ཡི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ད་བློས་བཀལ་ས་རེད་ལབ་ནས་ང་ཚོས་ཀྱི་དད་པ་ཡིད་ཆེས་བྱེད་ས་ཅིག་དང་། བླ་མའི་གི་ཆ་ནས་མཚན་ལྡན་རེད། བླ་མ་མཚན་ལྡན་ཅིག་གི་མི་འདུག་ཡིན་པ་དང་འདི་ང་ཚོ་དད་པ་བྱེད་ས་རོ། དེ་མ་ཚད་རོ། ག་རེ་གི་ཐོག་ནས་ཡིན་ན་མཆོག་ཏུ་གྱུར་པ་ཡིན་པ་རོ། འདོད་ཆུང་ཆོག་ཤེས་ཡིན་པ་རོ། མཚན་སྙན་གྲགས་དང་དེ་འདྲས་ལ་ཅིག་དོ་སྣང་བྱེད་ཀྱི་མེད་པ་དང་། སྡོམ་པ་གཙང་མ་ཡིན་པ་ཅིག་སྡོམ་གཙང་ཡིན་པའི་ཙང་། དེ་འདྲས་ཀྱི་ང་ཚོ་ཡིད་ཆེས་ཞུ་བྱེད་དགོས་རོ། བོད་པ་ཚང་མས་ཡིད་ཆེས་བྱེད་བསྡད་རོ། ད་མིང་ཆད་སུས་བཟོས། གསར་འགྱུར་མཁོ་གཏོང་བྱེད་མཁན་ཁ་ཤས་ཅིག་གིས་རོ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྩ་དོན་གླིང་གིས་བོད་ཆོལ་བ་ལ་ཚུད་ནས། བླ་མ་འདི་བླ་མ་ཡག་པོ་འདི་འཕྲོ་བརླག་བཏང་སོང་རོ། རྒྱལ་བ་རིན་པོ་ཆེ་ཡིན་ནའི་མིང་ཆད་བཟོ་ཡས་ཀྱི་ལས་ཀ་ཆགས་ཚར་སོང་ད། ཚང་མ་རྒྱལ་བ་རིན་པོ་ཆེ་མིང་ཆད་བཟོ་ཡས་རེད་ད། དོན་དག་རྡོག་རྡོག་བཤད་ན་ཡར་བཤད་མར་བཤད་གྲོས་ཚོགས་མ་ཚོགས་ཡས་དང་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་ཡས་རང་། འདི་བཟོ་ཡས་དེ་རོ། གྲོས་ཚོགས་ཚོགས་མ་ཐུབ་ཡས་དེ། རྒྱུ་རྐྱེན་ག་བ་ལ་ཐུག་པ་ར་ཅིག་ཡིན་ན། འོ་དེ་འདྲ་རེད། འདི་ངེད་ཀྱིས་གསལ་བོ་ཅིག་ཞུས་ན་བསམ་སོང་རོ། དེ་ནས་ད་དབུས་བོད་མིའི་སྒྲིག་འཛུགས་དང་། བདེ་སྲུང་བཀའ་བློན་དང་། ཨ་ནི་སྤྱི་འཐུས་ཚོ་གིས་བྱེད་མ་ཐུབ་ཡས་ཅིག་མི་མང་གིས་ག་རེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལབ་ན། དངོས་གནས་ཁོ་རང་ཚོགས་པ། དགོན་པ། སུ་འདྲ་བོ་ཅིག་ཡིན་ན་རོ། ང་ཚོ་དུས་ཚོད་ཁ་སང་བཤད་པ་ནང་བཞིན་རེད། ཆུ་ཚོད་3པ་ནས་ཆུ་ཚོད་6པ་བར་དུ། ཟ་ཁང་གཅིག་ནང་ལ་ཐུག་བཞག་རྒྱ་མི་གིས་ག་རེ་བྱེད་བྱེད་ཅིག་ཡོད་རེད། དང་པོ་རྒྱ་མི་གི་མིང་བོད་པའི་མིང་ཡོད་རྒྱུ་ཡིན་ན་འདྲ། རྒྱ་མི་གི་ད་ལྟ་སོ་པ་དེ་ཀལ་ཀ་ཏ་གི་ཨ་ནི་རྒྱ་ནག་གཞུང་ཚབ་ཁང་ལ་འདུག་པས་མི་འདུག་པས་དེ་ང་ཚོ་རྩད་གཅོད་བྱེད་ཐུབ་དགོས་འདུག་མི་དེ་འདུག་པས་མི་འདུག་པས། མི་དེ་ཡོད་པ་ར་ཅིག་ཡིན་ན། སྤྱི་ཟླ་7པའི་ཏ་རིག་6ལ། ཨ་ནི་ཟ་ཁང་འདིའི་ནང་ལོགས་ལ་ཐུག་འདུག་པས་ཐུག་མི་འདུག་པས། CCTV གི་དེ་འདྲའི་གི་ཐབས་ཤེས་མཁས་པོ་དང་། དངོས་གནས་བོད་པ་འཇོན་པོ་ཅིག་དང་མི་མང་འཇོན་པོ་ཅིག་ཡིན་ན། ང་ཚོ་མི་མང་གིས་བྱེད་ན་མ་གཏོགས། རོ། མི་མང་གིས་བྱེད་ན་མ་གཏོགས་རོ། ཁོང་ཚོ་ཡི་གེ་ལ་འབའ་ར་འབུ་ར་བྱེད་ནས་དོན་དག་རྡོག་རྡོག་དགེ་བཤེས་སྨོན་ལམ་མཐར་ཕྱིན། ཨ་ནི་ནག་ཉེས་པ་གི་གྲས་ཅིག་ནང་ལོགས་ལ་བཙུད་ནས། དོགས་གཞི་ཅན་གྱི་མི་ཅིག་གི་བརྒྱུད་རིམ་ཅིག་ག་ལ་བཞག་པ་ར་ཅིག་ཡིན་ན། འདི་ང་ཚོ་ཚང་མ་ལ་གནོད་གོ། ང་ཚོ་བོད་སྤྱི་པ་ལ་ཕན་གོ་མ། ནག་པོ་ཡིན་ན་ནག་པོ་རེད། དཀར་པོ་ཡིན་ན་དཀར་པོ་རེད། ངས་འདི་དཀར་པོ་རེད་ད་ཅིག་འདིར་སྐད་ཤེས་གོ་མ་རེད་ད། ནག་པོ་ཅིག་དཀར་པོ་བཟོས་ཐུབ་མ་རེད། དཀར་པོ་ཅིག་ནག་པོ་བཟོས་ཐུབ་མ་རེད། འདི་ཡིད་ཆེས་དགོས་ར། དེ་འདྲ་ཡིན་དུས་ཙམ་པ་ལ་མི་མང་གི་ཀ་ཏོག་སྒང་གསུམ་ཡིན་ན་འདྲ། ད་ལྟ་མི་ག་ས་ལུ་གུ་ར་ཡིན་ན་འདྲ། ཤི་ལི་གུ་རི་ཡིན་ན་འདྲ། ཧོ་ཊེལ་ག་རེ་སེན་མེ་རི་ཡིན་ན་ག་རེ། འོ་འདི་གི་ཧོ་ཊེལ་ནང་ལོགས་ལ། ཨ་ནི་སྤྱི་ཟླ་7པའི་གི་ཚེས་པ་6རོ། ཆུ་ཚོད་3པ་ནས་ཆུ་ཚོད་6པ་གི་CCTV ཀེམ་ར་དེ་མི་མང་གིས་རག་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་གི་དངོས་གནས་ཁོ་རང་མི་མང་རང་གི་བདེན་པ་དེ་ར་སྤྲོད་བྱེད་ན་མ་གཏོགས། གང་གི་ལས་བྱེད་དེ་ཚོ་གིས་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་གལ་སྲིད་དེ་འདྲའི་གི་སྨྱོ་བའི་གི་ནུས་པ་ཐོན་པ་དང་། བོད་སྤྱི་པ་ལ་སེམས་ཤུགས་ཡོད་པ་དང་། བོད་སྤྱི་པ་ལ་དངོས་གནས་ཁོ་རང་དོ་སྣང་བྱེད་མཁན་གྱི་མི་གཅིག་དང་། བོད་སྤྱི་པ་ལ་དངོས་གནས་ཁོ་རང་དེ་འདྲའི་ད་ལྟ་ལག་ད་གི་མ་རེད་བསམ་བསམ་འདྲ་བོ་ཅིག་གི་དེ་འདྲའི་གི་འགན་འཁྱེར་གྱི་ཡོད་ན། ཨ་ནི་འདི་ཟ་ཁང་ནང་གི་CCTV གི་ཕུ་ཊེཇ། ཆུ་ཚོད་3གྱི་ཕུ་ཊེཇ་དེ་དགོས་རེད། དོན་དག་རྡོག་རྡོག་ང་ཚོ་གི་ཁུངས་སྐྱེལ་ར་སྤྲོད་བྱེད་ཡ་ལ་དེ་འདྲས་ཅིག་ལྟ་ཡིན། འདི་ཆུ་ཚོད་3གྱི་བརྒྱུད་རིམ་འདི་རེད། ཟ་ཁང་འདི་གི་དེ་འདྲས་ཡིན་དུས་ཙམ་པ་འདི་ནས་མ་གང་སྐུ་ཅིག་མཐོང་ན་མཐོང་ཡ་འདུག་མཐོང་ཡ་མེད་ན་མཐོང་ཡ་མི་འདུག་ལབ་ནས་རོ། དོན་དག་རྡོག་རྡོག་12དང་ཕྱེད་ཀ་ནས་ཆུ་ཚོད་3པ་བར་དུ་རོ། འདི་གི་དུས་ཚོད་འདི་བརྒྱུད་རིམ་འདི་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ཞིབ་འཇུག་བྱེད་དགོས་རེད་བསམ་གྱི་འདུག་ཚོགས་པ་ཡིན་ན་འདྲ། ཨ་ནི་དངོས་གནས་ཁོ་རང་ཁ་སང་ཡི་གེ་བཏང་མཁན་སོ་སོ་མི་བདག་པོ་རྒྱབ་པའི་གི་དབང་གིས་རོ། ཡི་གེ་བཏང་མཁན་མང་པོ་འདུག་ཡི་གེ་བཏང་མཁན་ཚོ་གིས་དངོས་གནས་ཁོ་རང་ཡི་གེ་བཏང་ནས་བཞག་པ་ར་ཅིག་ཡིན་ན། ཁོ་རང་གཅིག་ཁོ་རང་ཚོ་གི་འཆར་གཞི་ནང་ལོགས་ལ་མི་དོགས་གཞི་ཅན་གྱི་འདི་ནང་ལོགས་ལ་བླུགས་ནས་ཁོ་ཚོ་ལ་ཁེ་ཕན་ཅིག་རག་གི་འདུག་བསམ་ནས་དོགས་གཞི་ཅན་གྱི་ནང་ལོགས་ལ་བླུགས་ནས་བཞག་ཡ་གི་འདི་ལ་གཅིག་གོམ་པ་མདུན་ལ་རྒྱག་ཡ་གི་འཆར་གཞི་མེད་པ་ར་ཅིག་ཡིན་ན། ད་རིང་འདི་ལ་ཁྱེད་རང་ཚོ་གི་མི་མང་རང་གི་འགན་འཁྱེར་ནས་འགྲོ་ནས་རྩད་གཅོད་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད། ཚང་མ་ང་ཚོ་འདི་འཛམ་བུ་གླིང་གླིང་ཕྲན་གཞན་པ་གི་སྐད་ཆ་བཤད་དགོས་མ་རེད། རྒྱ་གར་ནང་ལོགས་ལ་ཡོད་མཁན། ཤི་ལི་གུ་རི་གཡས་གཡོན་ལ་ཡོད་མཁན། ཁྱེད་རང་ཚོ་གི་རང་གི་ཐབས་ཤེས་ཅིག་བྱེད་ནས་ཚོགས་པ་ དེ་ལ་ཚོགས་པ་འདྲ་མིན་གྱི་ཨ་ནི་ཡི་གེ་བཏང་གི་འདུག་དགོན་སྡེ་འདྲ་མིན་གྱི་ཡི་གེ་བཏང་གི་འདུག་དེ་འདྲའི་ཡི་གེ་བཏང་མཁན་དེ་ཚོགས་པ་དེ་ཚོ་གི་གཅིག་གི་རྒྱ་མི་གཞུང་ཚབ་ཁང་ལ་ཀ་ལི་ཀ་ཏ་དེ་ལ་འདུ་འཛོམས་ཡོད་དམ་མ་ཡོད་རྩད་གཅོད་ཅིག་བྱེད་དགོས་ཡ་ཅིག་དང་། གཉིས་པ་དེ་ལ་ད་ལྟ་འདིའི་ནང་ལོགས་ལ་CCTV་གི་ཕུ་ཊེཇ་དེ་ལེན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་བོད་མི་མང་ལ་འདི་བྱུང་ན་འགྲིག་གི་རེད་ད། དཀར་པོ་དཀར་པོ་ནག་པོ་ནག་པོ། ང་ཚོ་ཁོ་རང་ཚོ་གང་གིས་ང་ཚོའི་གི་བསྐོས་བཞག་པའི་གི་མི་དེ་ཚོས་དཔོན་པོ་ཚོ་གིས་མི་མང་ཁྲིད་ཐག་གཅོད་བྱེད་ལབ་དུས་ཙམ་པ་ཁོ་རང་ཚོ་གིས་ཐག་གཅོད་བྱེད་མ་ཐུབ་ཡ་དེ་མི་མང་གིས་བྱེད་ཐུབ་ཀྱི་རེད། རེད་བ། འོ་འདི་དངོས་གནས་དངོས་ཡོད་གནས་སྟངས་རེད། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་འདི་ཡིན་གཅིག་མིན་གཅིག་ཁྱབ་སྤེལ་ཤུགས་ཆེན་པོ་ཅིག་བཏང་རོགས་ཅིག་གང་ཡིན་ཟེར་ན་མི་མང་ག་བ་ལ་ཡོད་མེད་དེ་འདྲས་ཀྱི་གནད་དོན་ཅིག་མཁོ་འདོན་བྱེད་ཐུབ་མཁན་དེ་མཁོ་སྒྲུབ་བྱེད་ཐུབ་མཁན་དང་དེ་འདྲས་ཀྱི་སྟོབས་ཤུགས་ཅན་གྱི་མི་མང་ཅིག་ག་བ་ལ་ཡོད་མེད་དེ་ཧ་གོ་གི་མ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གྲོགས་པོ་ནང་ལོགས་ལ་ཡང་ཡོད་སྲིད་ཀྱི་རེད། དེ་ཡིན་དུས་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུར་ཅིག་གནང་རོགས་གནང་ཅེས་ཞུ་ཡ་ཡིན།